འགྲོ་ཡོངས་ཀྱི་འདྲེན་མཆོག་བླ་ན་མ་མཆིས་པ་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ནས་མི་ལོ་24འཁོར་བའི་སྐལ་བཟང་གི་དུས་དྲན་གཟབ་རྒྱས་ཞུ་བའི་མཛད་སྒོར་ཆེད་དུ་ཕེབས་པའི་རེབ་གོང་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་དབུས་དགེ་འདུན་གྱི་སྡེ་དང་། སྐུ་མགྲོན་གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་སྐུ་ངོ་སྦྱིན་པ་དབྱངས་དར་ཚེ་རིང་དོན་གྲུབ་མཆོག་ཕྱི་ནང་སྐུ་མགྲོན་རྣམ་པ་ལྷན་རྒྱས་བཅས་དང་རྒྱ་ཆེའི་མི་མང་ལ་ཨ་ནི་གུས་འདུད་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ད་རིང་གི་གཟི་བརྗིད་ཅན་གྱི་མཛད་སྒོ་འདི་ཡི་དབུ་འཛུགས་ཞུ་ཡ་ཡིན་ཞུ། འདི་ཞུ་ཡ་ཨ་ནི་སུད་སི་བོད་མི་མང་ཟློས་གར་ཚོགས་པའི་དབུ་ཁྲིད་བཅས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ཡ་ཡིན། Liebe Gäste, liebe Landsleute, zur 24. Nobelpreisverleihungsfeier möchten wir Sie alle ganz herzlich willkommen heißen. Speziell begrüßen wir unseren Abt des Rinpung-Klosters, Khen Rinpoche Thubten Nyima, und unseren Finanzminister Kungo Tshering Lhundrub, als auch unsere weiteren Ehrengäste. Wir hoffen, dass Sie die heutige Nobelpreisverleihungsfeier བོད་ཀྱི་རྩ་དོན་ཆེད་དུ་སྐུ་སྲོག་ལེགས་སྐྱེས་སུ་ཕུལ་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་བཀའ་དྲིན་རྗེས་དྲན་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་གུས་འདུད་ངག་བཅད་སྐར་མ་གཅིག་ཞུ་ཡ་ཡིན། Wir möchten nun gerne eine Schweigeminute einlegen für die über 120 Selbstverbrennungsopfer. ངག་བཅད་དབུ་འཛུགས་ཞུ་གི་ཡིན། བཀའ་ཤག་གི་གསུང་འཕྲིན་སྙན་སྒྲོན་ཞུ་ཡས་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན་འཇིག་རྟེན་ཞི་བདེའི་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་24འཁོར་བའི་དུས་ཆེན་ཁྱད་པར་ཅན་གྱི་སྐབས་དེར། བཀའ་ཤག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་འཛམ་གླིང་གང་སར་གནས་པའི་བོད་མི་དང་བོད་ཀྱི་གྲོགས་པོ། དེ་བཞིན་བོད་དོན་རྒྱབ་སྐྱོར་བ་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་རྩ་དོན་སྒྲུབ་ཐབས་ཀྱི་ལས་འགུལ་མཐའ་དག་འཚེ་མེད་ཞི་བའི་ལམ་དུ་བསྒྱུར་གནང་མཛད་པ་མ་ཟད། འཇིག་རྟེན་ཡོངས་ལ་འཚེ་མེད་ཞི་བའི་ཐབས་བྱུས་ལམ་སྟོན་དང་ཉམས་བཞེས་གནང་མཁན་གྱི་རླབས་ཆེན་དབུ་ཁྲིད་འགྲན་ཟླ་མེད་པ་ཞིག་ཡིན་སྟབས། ཕྱི་ལོ་1979ལོར་ནོ་བེལ་ཞི་བདེའི་གཟེངས་རྟགས་དགྱེས་བཞེས་མཛད་པ་དེས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཆེ་མཐོང་ལྟར་ཆེ་མཐོང་སྔར་ལྷག་གོང་མཐོར་སོང་བ་དང་ཆབས་ཅིག་རྒྱལ་སྤྱིའི་ནང་བོད་དོན་སྐོར་གོ་རྟོགས་དང་རྒྱབ་སྐྱོར་ཆེ་རུ་འགྲོ་བར་ཕན་ཐོགས་ཤུགས་ཆེ་བྱུང་ཡོད། འཛམ་གླིང་ས་ཕྱོགས་གང་སར་༸གོང་ས་༸སྐྱབས་མགོན་ཆེན་པོའི་མཚན་སྙན་མཛད་འཕྲིན་རྒྱས་པ་ལ་བརྟེན་ནས་བོད་དོན་དྲིལ་བསྒྲགས་དང་རྒྱབ་སྐྱོར་གྱི་གནས་ཚད་མཐོ་རུ་ཕྱིན་པ་མ་ཟད། བོད་དོན་ནི་འཚེ་མེད་ཞི་བ་དང་དྲང་བདེན་གྱི་དོན་གཅིག་མིང་གི་རྣམ་གྲངས་ལྟ་བུར་གྱུར་ཡོད། དེ་རིང་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་ཡིན་པ་དང་། འགྲོ་བ་མིའི་རིགས་ཀུན་ལ་དབྱེ་བ་མེད་པར་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་ཐུབ་པ་ཡོང་ཆེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གཏན་འབེབས་གསལ་བསྒྲགས་བྱས་ནས་ལོ་65་འཁོར་བའི་དུས་དྲན་འཛམ་གླིང་གང་སར་སྲུང་བརྩི་ཞུ་བཞིན་ཡོད། འོན་ཀྱང་། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ཁྱད་པར་བོད་ནང་མི་སྤྱོད་ལས་འདས་པའི་དྲག་གནོན་བྱེད་བཞིན་པའི་གནས་སྟངས་ལ་གཞིགས་ན། དུས་ཆེན་སྲུང་བརྩི་ཞུས་ཡོད་གང་ཡང་ཆགས་ཀྱི་མེད། རྒྱ་ནག་གཞུང་གིས་ཡོངས་གྲགས་ཐོག་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་དང་གཏོང་བཞིན་པ་རེད། བོད་ནང་མུ་མཐུད་བཙན་བཟུང་གི་ཆབ་སྲིད་དམ་དྲག་དང་། དཔལ་འབྱོར་དབྱེ་འབྱེད། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་གཏོར་གཏོང་བཞིན་པ་དང་། ཁྱད་པར་རྒྱ་རིགས་འབོར་ཆེན་སྤོ་བཤུད་བྱས་པའི་དབང་གིས་བོད་མི་རྣམས་སོ་སོའི་ལུང་པའི་ནང་གྲངས་ཉུང་མི་རིགས་ལ་འགྱུར་བཞིན་ཡོད། དེ་འདྲའི་དམ་དྲག་གི་གནས་སྟངས་འོག་རྒྱུན་ལྡན་མང་ཚོགས་ཀྱི་བདེ་སྡུག་ཤེས་སའི་བརྒྱུད་ལམ་ཡོངས་རྫོགས་མེད་པར་གྱུར་སྟབས། བོད་མི་ཚོའི་སེམས་ནང་གི་ཚོར་བ་ཕྱིར་སྟོན་ཆེད། ཕྱིར་སྟོན་བྱེད་ཐབས་སུ་ཚབས་ཆེའི་ལས་འགུལ་རིགས་མ་སྤེལ་ཐབས་མེད་གྱུར་ཡོད། བདུན་ཕྲག་གཅིག་གི་གོང་རང་ལོ་30་ཡིན་པ་དཀོན་མཆོག་ཚེ་བརྟན་གྱིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་པ་རེད། ང་ཚོས་ཚབས་ཆེའི་ལས་འགུལ་རིགས་མ་སྤེལ་རོགས་ཞེས་འབོད་སྐུལ་རིམ་པ་ཞུ་བཞིན་དུ། ཕྱི་ལོ་2009་ནས་བཟུང་ད་བར་བོད་མི་123་གྱིས་རང་ལུས་མེར་སྲེག་བཏང་ཡོད། མི་123་གྱི་གྲངས་ཐོ་དེ་ནི་སྤྱི་བཏང་གི་གྲངས་ཀ་ཞིག་མ་ཡིན་པར། མི་ཡི་ཚེ་སྲོག་གི་གྲངས་ཀ་ཡིན་པས། གལ་སྲིད་གདམ་ག་ཡོད་ན། མུ་མཐུད་འཚོ་རྒྱུ་ལས་ཚེ་སྲོག་བློས་གཏོང་བྱ་འདོད་མེད་པ་གསལ་པོ་རེད། རང་ལུས་མེར་སྲེག་གི་གནས་ཚུལ་བྱུང་དགོས་པའི་རྒྱུ་རྐྱེན་གཙོ་བོ། བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་ཚབས་ཆེ་བཏང་དང་གཏོང་བཞིན་པ་ལ་ཐུག་ཡོད། ཉེ་སྔོན་འབྲི་རུ་བོད་མི་ཚོས་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱ་རྒྱུ་མོས་མཐུན་མ་བྱས་པར་རྩོད་ལེན་བྱུང་སྐབས། ཉེན་རྟོག་པས་གོ་མཚོན་བེད་སྤྱོད་བྱས་ནས་བོད་མི་བཞི་རྐྱེན་ལམ་དུ་བཏང་བ་དང་། མི་མང་པོ་འཛིན་བཟུང་བཙོན་འཇུག་བྱས་པ་མ་ཟད། ད་ལྟ་ཡང་ས་གནས་སུ་དམ་དྲག་བྱེད་བཞིན་པ་རེད། བློ་གཟུ་བོར་གནས་པའི་ཕྱི་ནང་ཤེས་ལྡན་ཀུན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་དོན་ཐོག་དཀའ་རྙོག་སེལ་རྒྱུའི་ལྡེ་མིག་ལྟ་བུ་ཞིག་ཡིན་པ་ངོས་འཛིན་ཞུ་བཞིན་ཡོད་ནའང་། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་དེ་ལྟར་ངོས་འཛིན་བྱ་རྒྱུའི་ཚབ་ཏུ་དགྲ་རུ་ལྟ་བཞིན་ཡོད། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཁྲེན་ཆོན་ཀོ་ཡིས་ཡོངས་གྲགས་ཐོག་བོད་ནང་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་སྐོར་གོ་རྒྱུ་མེད་པ་བཟོ་རྒྱུ་ཡིན་སྐོར་གཞུང་འབྲེལ་གསར་ཤོག་ཐོག་སྤེལ་ཡོད། མ་གཞི་རྒྱ་རིགས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་སྐུ་ཞབས་ལིའུ་ཞའོ་པའོ་སྐོར་གནས་ཚུལ་གོ་རྒྱུ་མེད་པ་བཟོས་ཟིན་པ་རེད། ཁོང་ད་ལྟའང་རྒྱ་ནག་གི་བཙོན་འཇུག་འོག་གནས་ཡོད། བོད་མི་ཚོ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དེ་ཙམ་ཡང་མེད་ནའང་། བོད་ནང་རང་དབང་ཇི་ཙམ་ཡོད་མིན་སུས་བལྟས་ཀྱང་ཚོད་དཔག་ཐུབ་ངེས་རེད། ཉེ་ཆར་བཏོན་པའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྙན་ཐོ། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་སྙན་ཐོ་སོགས། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོས་སྙན་ཐོ་བཏོན་པའི་ནང་། བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་བཏང་སྐོར་འཁོད་ཡོད། དེ་མཚུངས་ཨ་རིའི་ནང་རྟེན་གཞི་བྱས་པའི་རང་དབང་གི་ཁང་བུ་ཞེས་པ་འཛམ་གླིང་ནང་རང་དབང་གི་གནས་སྟངས་རྟོག་ཞིབ་བྱེད་མཁན་ཚོགས་པ་དེར་སྤེལ་བའི་སྙན་ཐོ་ནང་། བོད་ནི་འཛམ་གླིང་ནང་རང་དབང་གི་གནས་སྟངས་ཐབས་སྡུག་ཤོས་ཡིན་པ་གསལ་སྟོན་བྱས་ཡོད། ཟླ་ཤས་གོང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་ཚོགས་འདུའི་སྐབས། རྒྱལ་ཁབ་12་ཀྱིས་རྒྱ་ནག་ནང་བོད་རིགས་གཙོ་བོར་གྱུར་པའི་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་དགོས་སྐོར་བཤད་ཡོད། ཁྱད་པར་དུ། ནིའུ་ཛི་ལན་གྱི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་དང་རྒྱ་ནག་གི་འགོ་ཁྲིད་གསར་པ་ཚོའི་སྐུ་ཚབ་བར་གྲོས་མོལ་བརྒྱུད་བོད་དོན་དཀའ་རྙོག་སེལ་ཐབས་དགོས་པའི་སྐུལ་འདེབས་བྱས་ཡོད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཐབས་ལམ་བཟང་ཤོས་གྲོས་མོལ་བརྒྱུད་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་གིས་གཉིས་མོས་འགྲིག་འཇགས་ཡོང་ཐབས་བྱེད་རྒྱུ་དེ་ཉིད་ཡིན་པ་ཡིད་ཆེས་བརྟན་པོ་ཞུ་བཞིན་ཡོད། དེ་ཡང་དབུ་མའི་ལམ་གྱི་དོན་སྙིང་ནི། བོད་རིགས་ཡོངས་ལ་འཛིན་སྐྱོང་གཅིག་ནང་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་ཞིག་ལག་བསྟར་ཡོང་ཐབས་བྱེད་རྒྱུ་དེ་ཡིན་སྟབས། དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་སུ་གསལ་བའི་རང་སྐྱོང་གི་ཆ་རྐྱེན་ཁག་དང་ཡོངས་སུ་མཐུན་པ་ཡིན། ང་ཚོ་བོད་ཁ་བྲལ་རྩོད་ཀྱི་མེད་པ་མ་ཟད། ཚད་མཐོའི་རང་སྐྱོང་སྐོར་ཡང་བཤད་མེད། ང་ཚོའི་དགོས་འདུན་ནི་མིང་དོན་མཚུངས་པའི་རང་སྐྱོང་ཡིན། དེ་མཚུངས་བོད་ཆེན་པོ་ཞེས་པའི་ཐ་སྙད་ནམ་ཡང་བེད་སྤྱོད་བྱེད་མྱོང་མེད། བོད་ཆོལ་ཁ་གསུམ་ནི་གནའ་སྔ་མོ་ནས་མཐོ་སྒང་བོད་ཀྱི་ས་ཁུལ་སྡེ་ཚན་གཅིག་གི་ངོ་བོར་གནས་ཡོད། སྐད་ཡིག་དང་ཆོས་ལུགས། ཡུལ་གོམས་གཤིས། ཡུལ་གོམས་གཤིས་ལུགས། ས་བབ་ཁོར་ཡུག་བཅས་ཕྱོགས་ཐམས་ཅད་ནས་གཅིག་གྱུར་ཡིན་པ་དེས་ཞིང་ཆེན་ཁག་ནང་དུ་དུམ་བུ་མང་པོ་བཏང་བའི་རྩ་ཁྲིམས་དང་བཅའ་ཁྲིམས་སུ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་གསལ་བ་དང་ནང་འགལ་ཆགས་ཡོད། རྩ་ཁྲིམས་དོན་ཚན་4་པའི་ནང་གྲངས་ཉུང་མི་རིགས་འདུས་སྡོད་བྱེད་པའི་ས་གནས་སོ་སོར་ས་གནས་རང་སྐྱོང་ལག་ལེན་བསྟར་ཏེ་རང་སྐྱོང་ལས་ཁུངས་འཛུགས་རྒྱུ་དང་རང་སྐྱོང་དབང་ཆ་སྤྲོད་རྒྱུ། ཇི་སྲིད་རྩ་ཁྲིམས་ཀྱི་ཆ་རྐྱེན་དེ་གཞིར་བཟུང་། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ལ་མཚོན་ན་ཡུ་གུར་མི་རིགས་99%་དེའི་ནང་ཚུད་ཡོད་པ་དང་། ཀོང་ཞི་ཀྲོང་རིགས་རང་སྐྱོང་ལྗོངས་ནང་ཀྲོང་རིགས95%་ཚུད་ཡོད། འོན་ཀྱང་བོད་རང་སྐྱོང་ལྗོངས་ནང་བོད་རིགས50%་ལས་ཉུང་བ་མ་གཏོགས་ཚུད་མེད། བོད་རིགས་མི་འབོར་མང་བ་བོད་རིགས་རང་སྐྱོང་ཁུལ་དང་རང་སྐྱོང་རྫོང་གི་ངོ་བོར་ཉེ་འབྲེལ་ཞིང་ཆེན་གཞན་གྱི་ནང་ཟླ་སྒྲིལ་བཏང་ཡོད། བོད་ཆོལ་ཁ་གསུམ་གྱི་ས་ཁུལ་བསྡོམས་པས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་1/4་ཟིན་གྱི་ཡོད་པ་ནི་གནའ་སྔ་མོ་ནས་རང་བཞིན་གྱིས་བྱུང་བའི་བོད་མི་རིགས་ཀྱི་ཡུལ་ལུང་ཆགས་སྟངས་ཤིག་ལས་ང་ཚོས་གསར་པ་བཟོས་བཞག་པ་ཞིག་རྩ་ནས་མིན། བོད་རིགས་གཅིག་གྱུར་བྱེད་རྒྱུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ཡོང་མ་སྲིད་པས་དེ་བས་ཀྱང་མིན། དཔེར་ན་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ནི་རྒྱ་ནག་གི་1/5་ཟིན་གྱི་ཡོད་པ་དང་ནང་སོག་རང་སྐྱོང་ལྗོངས་ནི་1%་ཟིན་གྱི་ཡོད། དེར་བརྟེན་ང་ཚོའི་མིང་དོན་མཚུངས་པའི་རང་སྐྱོང་གི་དམིགས་ཡུལ་དེ་ཁྲིམས་ཀྱི་ཆ་ནས་ཁ་ཇི་བཞིན་ལག་བསྟར་ཐུབ་ཐབས་དང་རང་ཁྱིམ་རང་བདག་ཡོང་ཐབས་བྱེད་པའི་འཛིན་སྐྱོང་གི་གནས་སྟངས་ཤིག་ལས་ས་ཁྱོན་དང་འབྲེལ་བ་གང་ཡང་མེད། ཆོས་དང་སྐད་ཡིག་གོམས་གཤིས་དཔལ་འབྱོར་ས་བབ་ཁོར་ཡུག་བཅས་གཅིག་གྱུར་ཡིན་པས། བོད་རིགས་རྣམས་ད་མུས་བཞིན་དུམ་བུ་མང་པོར་བགོས་པ་ལས་གཅིག་གྱུར་བཟོས་ན་འཛིན་སྐྱོང་ཆ་ནས་སྟབས་བདེ་བ་དང་ཚགས་ཚུད་པོ་ཡོང་རྒྱུ་ཡིན་པ་གསལ་པོ་རེད། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་སྐྱོན་འཛུགས་བྱས་པ་ལྟར་རྒྱ་རིགས་ཡོངས་རྫོགས་ཕྱིར་འབུད་བྱེད་རྒྱུ་ང་ཚོའི་ཀུན་སློང་མིན་པ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ནང་གསལ་པོ་འཁོད་ཡོད། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་དར་སྤེལ་བྱེད་པར་བོད་ཀྱི་ས་ཁུལ་ནང་བོད་རིགས་གྲངས་ཀ་མང་བ་ཡོད་དགོས་པ་ནི་སྨོས་ཅི་དགོས། རྒྱལ་སྤྱིའི་དབུ་ཁྲིད་ཁག་དང་གྲོས་ཚོགས་ཀྱི་འཐུས་མི། མཁས་པ། རྩོམ་པ་པོ། གནད་ཡོད་མི་སྣ་མང་པོས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་མོས་མཐུན་རྒྱབ་སྐྱོར་བྱས་ཡོད། ཁྱད་པར་རྒྱ་རིགས་མཁས་པ་དང་རྩོམ་པ་པོ། ཆོས་དད་ཅན་སོགས་རྒྱ་རིགས་མི་མང་ནང་ལོ་རེ་བཞིན་རྒྱབ་སྐྱོར་བྱེད་མཁན་མང་དུ་འགྲོ་བཞིན་ཡོད། ཕྱི་ལོ་2011་ནས་ད་བར་རྒྱལ་ཁབ་ཁག་བཅུ་གྲངས་ནང་བོད་དོན་སྐོར་གྲོས་ཆོད་སོགས་འཇོག་ཐུབ་པ་བྱུང་ཡོད། དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གི་འགོ་ཁྲིད་གསར་པའི་སྐུ་ཚབ་དབར་མཇལ་མོལ་བྱེད་དགོས་པའི་རེ་འདུན་བཏོན་ཡོད། དེ་མཚུངས་རྒྱལ་ཁབ་18་ལྷག་གི་ཕྱི་སྲིད་བློན་ཆེན་ནམ་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་དང་མགྲིན་ཚབ་པ། གྲོས་ཚོགས་འཐུས་མི་བཅས་ཀྱིས་རྒྱ་ནག་གཞུང་ལ་བོད་དོན་དཀའ་རྙོག་སེལ་ཐབས་དགོས་པའི་སྐུལ་འདེབས་བྱས་ཡོད། ད་རིང་གི་གོ་སྐབས་འདི་དང་བསྟུན་ནས། བོད་མིའི་བདེན་དོན་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཡོངས་དང་། ཁྱད་པར་རྒྱ་གར་གཞུང་མང་གཉིས་ནས་སྐྱོ་བ་མེད་པའི་མཐུན་འགྱུར་རོགས་རམ་གནང་བར་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། དེ་མཚུངས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་གང་ཟག་སྒེར་བཅས་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་དགྱེས་བཞེས་གནང་སྐབས་བཀའ་སློབ་སྤེལ་བའི་ནང་། གཟེངས་རྟགས་དེ་ང་ཚོ་དྲང་བདེན་དང་སྙིང་སྟོབས། ཆོད་སེམས་བཅས་ལ་བརྟེན་ནས་བོད་དོན་བདེན་མཐའ་གསལ་རྒྱུའི་ཡིད་ཆེས་བསྐྱར་ནན་ཞིག་བྱས་བྱུང་ཞེས་གསུངས་ཡོད། དེ་མཚུངས་ཕྱི་ལོ་2013་ཟླ་བ་9་པའི་ཚེས་22་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་གསེར་ཞལ་འཚོ་བཞུགས་རིང་དབུ་མའི་ལམ་སྲིད་བྱུས་ལ་བརྟེན་ནས་བོད་དོན་བདེན་སེལ། བོད་དོན་བདེན་མཐའ་ངེས་པར་དུ་གསལ་རྒྱུ་ཡིན་པའི་བཀའ་བཞེས་བཟང་པོ་སྤྱི་སྩལ་བྱུང་ཡོད། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོས། དགོངས་བཞེས་སྒྲུབ་ཐབས་སུ་གཞིས་བྱེས་བོད་མི་ཡོངས་ནས་དམ་ཚིག་རྡོག་རྩ་གཅིག་སྒྲིལ་སྔར་ལྷག་འབད་འབུངས་ཞུ་དགོས། བོད་དོན་ནི་དྲང་བདེན་ལ་གཞི་རྩ་བཅོལ་བའི་ཞིག་ཡིན་སྟབས་མཐའ་དོན་བདེན་པ་རྒྱལ་ཁ་ཐོབ་རྒྱུ་ངེས་པ་ཡིན། བོད་མི་རིགས་ཀྱི་སྙིང་སྟོབས་ལ་དང་ལ་རྒྱ་ནམ་ཡང་ཞུམ་པ་མེད་པ་མ་ཟད་དྲང་བདེན་དང་ཞི་བདེ་བོད་མི་ཙམ་མ་ཡིན་པར་འགྲོ་བ་མིའི་རིགས་སྤྱི་ཡོངས་ཀྱི་བདེ་དོན་དང་འབྲེལ་བ་ཆགས་ཡོད། གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་ད་ལྟའི་ཆར་དྲག་གནོན་འོག་དཀའ་སྡུག་ཚད་མེད་མྱོང་བཞིན་པར་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ས་ཁྱད་ཀྱི་ཆ་ནས་ང་ཚོའི་བར་བར་ཐག་ཧ་ཅང་རིང་ཡང་གཞིས་བྱེས་མཉམ་འཛོམས་ཡོང་ཐབས་དང་། བོད་མིའི་རང་དབང་བསྐྱར་གསོ་ཡོང་ཐབས་ཀྱི་འབད་བརྩོན་ནམ་ཡང་ལྷོད་མེད་མུ་མཐུད་ཞུ་རྒྱུ་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་རྡོ་རྗེའི་ཁམས་སུ་བརྟན་ཅིང་། ཐུགས་དགོངས་མ་ལུས་ལྷུན་གྱིས་གྲུབ་པར་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས་བཀའ་ཤག་ནས་ཕྱི་ལོ་2013་ཟླ་བ་12་པའི་ཚེས་10།